ལེགས་བཤད་རི་མོ་བཀྲ་བའི་ཡིད་འོང་གི་ཁུར། རྣམ་དཔྱོད་གསེར་གྱི་ཡུ་བ་ལ་བརྟེན་ཅིང་། བསླབ་གསུམ་ནོར་བུའི་ཏོག་གིས་རབ་མཚན་པའི། བསྟན་པའི་རྒྱལ་མཚན་ཕྱོགས་བཅུར་བཙུགས་པར་ཤོག། ཞེས་ཤིས་པར་བརྗོད་པའི་ཚིག་གི་མེ་ཏོག་མནྡ་ར་བའི་མདུན་བསུས་ཏེ། གང་གླེང་བར་བྱ་བ་ནི། གྲུབ་མཐའ་ཆོས་བརྒྱུད་ཁག་གི་གྲྭ་བཙུན་སྔགས་གསུམ་གྱི་ཀུན་སྤྱོད་ཡར་སྐུལ་དང་བཀའ་བསྟན་གཏེར་མའི་གི་སྒྲུབ་པ་ཉམས་གསོ་བྱེད་ཕྱོགས་ཀྱི་སྐོར་ལ། བགྲོ་གླེང་ཐེངས་བདུན་པ་འདིར་ཕེབས་པའི་ཕྱོགས་དང་རིས་སུ་མ་ཆད་པའི་མཁན་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ལ་དྲི་གཞི་དང་ཞབས་ཏོག་ཚུལ་བཞིན་སྒྲུབ་པའི་གི་སྐྱ་རྒྱལ་བ་ཀ་ཐོག་པའི་ལས་ཀྱི་སྣེ་ལ་གཏོགས་པའི་གི་མཁན་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་ཐམས་ཅད་པོ་ལ། ད་རེས་ས་ཆ་འདིར་ཕེབས་པའི་མདོར་ན་ཅིག་གི་ཆོས་མཐུན་གྱི་གྲོགས་པོ་ཡོངས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ནི་ཡིན། འོ་དེ་ནས་ད་ལྟ་རང་འདྲ་ཡིན་ན། འདིའི་བགྲོ་གླེང་འདི་ཐེངས་བདུན་ཡིན་ན་ཕལ་ཆེར་ཐེངས་མ་མང་པོ་ཟིག་ལ་ད་འདིར་མཉམ་ཞུགས་ཀྱི་གོ་སྐབས་ཐོབ་ཡོད་ནི། དེའི་སྐབས་ལ་ཡང་ཅིག་བློ་སྐྱེད་དང་ལྷག་ཏུ་དངོས་གནས་ངེས་པ་དོན་གྱི་བསྟན་པ་འཛིན་པའི་སྐྱེས་བུ་དམ་པ་མང་པོ་ཅིག་ལ་ཞལ་མཇལ་གསུང་ཐོས། མ་ཚད་དུ་སྨན་པ་བདག་འདྲ་བ་ཟིག་གིས་ཡང་ཅིག་མཐོང་ཆུང་མི་བྱེད་པ་ཆོས་མཐུན་གྱི་གྲོགས་ཟིག་ག་བརྩི་བའི་གི་དེ་མོ་གི་གོ་སྐབས་མང་བོ་ཐོབ་པ་འདི་རང་གི་མི་ཚེ་གི་ནང་གི་རིན་བྲལ་གི་བྱ་བ་ཟིག་ག་སྒོམ་པ་ནི་དེ་མ་ཡིན། དེ་ཡིན་ན་ད་རེས་ཡང་ཐེངས་འདིར་ད་བདག་ལ་ཅིག་བོང་བ་གསེར་གཟུགས་གི་ཚོད་ཅིག་ཐོ་ཡར་མི་འདི་ཞིག་བཞག་ད་དུ་ས་ཕྱོགས་འདི་དམིགས་བསལ་གི་ཅིག་གདན་འདྲེན་གི་མི་སྣ་ཟིག་གི་བྱ་བ་ཡོང་བ་ན་འདི་ཡང་ཆོས་བརྒྱུད་ཟིག་གི་ཚབ་དང་གྲུབ་མཐའ་ཟིག་གི་ཚབ་ང་ལྟ་བུ་ཟིག་གིས་བྱེད་མི་ནུས་པ། དཔལ་ཉི་མ་རི་བོ་དགེ་ལུགས་པའི་གྲུབ་མཐར་འཛིན་པ་ཙམ་ཟིག་མ་གཏོགས་པའི་ཡང་ཅིག་བརྩོན་འགན་ཡོད་པ་དང་ལྷག་པར་གྱི་ཆོས་སྐོར་གྱི་དམིགས་བསལ་གྱི་གྲུབ་འབྲས་ཐོག་ནས་ཞུ་རྒྱུ་ཡོད་ནི། དེ་ནས་ཤེས་ཡོན་དང་འཇོན་ཐང་གང་གི་ཆ་ནས་ཀྱང་ཧུར་བོ་ཧུར་རྐྱང་ཟིག་ཡིན་ཏེ་དེ་འདྲའི་མ་རེད་དེ། ཡིན་ན་ཡང་ད་རང་ཉིད་ཀྱི་ཚབ་བྱས་ནས་དེ་རིང་ས་ཆ་འདིར་ཕྱོགས་སོང་སྟེ་དེ་གི་རྒྱུན་ལས་ད་ནི་འདིའི་གོ་སྒྲིག་ཚོགས་ཆུང་གི་ལས་ཀ་དང་འགན་གང་བཞག་པ་ན་དེ་ཁུར་བའི་བཟོ་འདྲ་བོ་ཡིན་དུས། ད་དེ་རིང་གི་གཏམ་བཤད་ཀྱི་ཁ་བྱང་ཡིན་ན་དེ་ནི་ཁ་ཕྱོགས་དང་འགན་ཁུར་ཞེས་པ་ཟེར་གྱི་དེའི་སྟེང་ནས་ཞུ་ནི་ཡིན། ད་དང་པོ་དེ་ཁ་ཕྱོགས་ལེགས་པར་ངོས་ཟིན་པ་ཟིག་གི་སྟེང་ནས་སོང་བའི་གི་དགེ་མཚན་དང་ཁ་ཕྱོགས་ནོར་བའི་གི་ད་ཁུར་གི་ཉེས་དམིགས། འདིའི་དགེ་སྐྱོན་གྱི་ཆ་ནས་བསམ་བློ་བཏང་ན། དེ་ནས་ད་སྤྱིར་འགྲོ་བ་མི་ཟེར་གོ་ནོ་འདི་རང་རང་སོ་སོ་གི་འདོད་བྱའི་བདེ་བ་དང་ནི་སྒྲིབ་པ་དང་མི་འདོད་ཀྱི་སྡུག་བསྔལ་གསར་བ་འདི་རང་རང་གི་རྣམ་ཤེས་ཟིག་ལ་བརྟེན་ནས་ཡོང་གི་ཡོད་ནི། དེ་ལས་གཞན་པའི་གི་འགྲོ་བ་དེ་ཚོ་བསམ་བློ་བཏང་ན་འདི་ནས་ཡར་ལོ་སྟོང་བརྩིས་པའི་ད་ཡིན་གྱི་བར་དུ་རང་རང་སོ་སོ་ཁུར་གི་གདོད་མའི་འབྱོར་ཐང་རེ་ཆི་ཟིག་ཡོད་གི་ཡོད་ན། དེའི་སྟེང་གི་འགྱོ་རྒྱུ་མ་གཏོགས་གི་དཔེ་བཞག་ན་ང་ཅིག་གི་སྟག་གཟིག་དོམ་དྲེད་འཛིན་ཡ་བ་འགྲོ་གི་རྐྱང་འབྲོང་བ་ལ་སོགས་དེ་ནས་གི་ད་གི་ཤ་བ་ལ་སོགས་པ་དེ་ཚོ་ཁུར་གི་རང་བྱུང་གི་ཁོར་ཡུག་ཟིག་ག་ལོངས་སྤྱོད་དེ་འདུག་སྟངས་འགྲོ་སྟངས་ཆི་མོ་ཟིག་ཁོ་ན་དེ་མ་གཏོགས་གི་ཧ་ཅང་གི་དེ་ནས་འགྱུར་བ་ཆེན་པོ་ཟིག་ཐེབས་རྒྱུ་མེད་པ་འགྲོ། མི་གི་འགྲོ་བ་ཟེར་ཡ་དེ་ལ་མི་རེ་རེ་གི་ཁུར་གི་ཅིག་ད་ཁ་ཕྱོགས་ནོར་བའི་དབང་གིས་ད་མི་རིགས་ལས་བརླག་བཏང་རྒྱུ་ད་ན། འོ་ཡང་མདོར་ན་གྲོང་ཁྱེར་ལས་བརླག་བཏང་རྒྱུ་ད་ན། ཁ་ཕྱོགས་དེ་མ་ནོར་བའི་གི་མི་རེ་རེ་གི་དཔེར་ན་མི་རིགས་ལས་དེ་ཡར་རྒྱས་བཏང་བཏང་བ་དང་ཆབ་སྲིད་དཔལ་འབྱོར་རིག་གནས་གང་ཅང་པོ་ཡིན་ན་དེ་མོ་གི་རྣམ་ཤེས་ལ་བརྟེན་ནས་གི་རང་རང་གི་ཤེས་རབ་ལ་བརྟེན་ནས་གི་རང་རང་གི་འདུན་མ་འདི་སྒྲུབ་གི་ཡོད་ནོ་ཆ་ནས། དེ་མོ་ཟིག་རེད་བསམ་གྱི་ཅིག་འགྲོ་བ་གཞན་དང་མ་འདྲ་བའི་མི་ཡི་སྲོག་ཆགས་འདི་ངེས་པར་འདི་དེ་གི་ཡང་ཁོ་འདི་ནས་ཡར་བརྩིས་པའི་ལོ་སྟོང་ད་ཟེར་མ་དགོས་པ་རེད། ད་20་ད་ད་གཉིས་ཀྱི་བར་དུ་བསམ་བློ་བཏང་ན་ཧ་ཅང་གི་ཁོར་གི་ཅིག་འགྱུར་བ་དང་ད་མང་བོ་ཟིག་གི་སྟེང་ནས་གནམ་ས་བླ་འོག་བརྗེ་བ་ལྟ་བུའི་གི་ཧེ་བག་ཟིག་ཏུ་འགྱུར་འགྱུར་གྱི་དེ་མོ་ཟིག་རེད། དེའི་ཕྱིར་ན་ད་ང་རང་ཚོ་བོད་འདི་ད་ནས་བཟུང་གྲུབ་པ་གི་བར་དུ་ཡར་བལྟས་ན་འདྲ། ཡུལ་ནས་ཐུར་བལྟས་ན་འདྲ། གང་ཅང་པོ་ཡིན་ན་སྟོན་པ་བཀའ་དྲིན་ཅན་གྱི་གདུལ་ཞིང་དང་འཕགས་མཆོག་ཐུགས་རྗེ་ཆེན་པོ་གི་ དེ་གི་ཐུགས་བསྐྱེད་དང་སྨོན་ལམ་གྱི་དབང་གིས་བྱུང་བའི་གི་དམ་པའི་ཆོས་དང་ཁ་འབྲལ་ཐབས་མེད་པའི་གི་མི་རིགས་ཟིག་ཡིན་པའི་ཆ་ནས། འདིའི་ཁ་ཕྱོགས་ལ་སྟོན་པ་སངས་རྒྱས་ཀྱི་བཀའ་ཚད་མ་ལ་བརྟེན་ནས་གི་ལས་འབྲས་ཀྱི་རྟེན་སྐྱེ་བ་སྔ་ཕྱི་དང་། བསྟན་པ་ལས་འབྲས་ཀྱི་རྣམ་གཞག་སོགས་ཁོང་དུ་ཆུད་པའི་གི་བསྟན་རྒྱུན་གྱི་མ་འགྲོ་ལུགས་ཟིག་ཡོད་ནོ། འདི་ཁ་ཕྱོགས་ཟིག་རེད་བསམ་གི། ང་རང་ཚོ་གི་དེ་གི་བོད་འདི་གི་ཁ་ཕྱོགས་འདི་འདི་མོ་ཟིག་རེད་བསམ་གི། འདི་ཡིན་ན་འདི་ལ་རིག་པའི་གཞུང་ལུགས་གི་ཁ་ཕྱོགས་ཟིག་དང་། དེ་ལ་བརྟེན་ནས་ལུས་ངག་གི་ཀུན་སྤྱོད་ཀྱི་ཁ་ཕྱོགས་ཟིག་དང་། ཁ་ཕྱོགས་རྣམ་པ་གཉིས་ཡོད་གི་བསམ་གི། དེའི་དང་པོ་རིག་པའི་གཞུང་ལུགས་ཀྱི་ཁ་ཕྱོགས་འདི་བསམ་བློ་བཏང་ན། མདོ་དེ་གི་མདོ་ཐེག་པ་ཆེ་ཆུང་གི་ད་རྒྱུ་ཡི་ཐེག་པ། དེ་ལ་བརྟེན་པའི་གི་མདོ་ཕྱོགས་ཀྱི་ཁ་ཕྱོགས་ཟིག་དང་ནི། འབྲས་བུ་རྡོ་རྗེ་ཐེག་པ་ལ་བརྟེན་པའི་གི་ད་ཁོ་བསྟན་རྒྱུན་དུ་མ་ཟེར་དགོས་ན་དེ་སྒྲུབ་སྟངས་ཀྱི་གསང་བ་སྔགས་ཀྱི་ཁ་ཕྱོགས་ཟིག་རིག་པའི་གཞུང་ལུགས་ལ་དང་པོ་རིག་པའི་གཞུང་ལུགས་ཀྱི་ཁ་ཕྱོགས་དེ་ལ་དེ་མོ་ཟིག་ཡོད་བསམ་གི། དེའི་དང་པོ་དཔེར་ན་ང་ཅག་གི་ད་མདོ་ཕྱོགས་ཀྱི་བཀའ་བབས་ལྔ་ཟེར་ན་ཆོག་གི། ཐེག་པ་ཆེ་ཆུང་གཉིས་ཟེར་ན་ཆོག་གི། དེ་ཅན་པོ་གི་ཐེག་པ་ཆུང་ངུའི་གི་དེ་གི་ཉན་རང་གི་ཁ་ཕྱོགས་ཟེར་དགོས་ན་འདྲ། དེ་གི་ལམ་ལ་བརྟེན་ནས་བསྟན་རྒྱུན་དུ་མ་འགྲོ་ལུགས་དང་། ཐེག་པ་ཆེན་པོ་དེ་གི་རྒྱ་ཆེན་བྱང་ཆུབ་སེམས་དཔའི་ལམ་ཉམས་ལེན་གྱི་རིམ་པ་ལ་བརྟེན་ནས་གི་བསྟན་རྒྱུན་དུ་མ་འགྲོ་ལུགས་ཀྱི་ཁ་ཕྱོགས་དེ་གཉིས་ཡོད་པ། དེའི་ནང་ནས་ཀྱང་ད་ཕྱི་གི་ཁ་ཕྱོགས་ཟེར་བ་ན་ལུས་ངག་གི་ཀུན་སྤྱོད་ཀྱི་ཁ་ཕྱོགས་འདི་གཙོ་བོ་ང་ཅག་གི་ནང་པ་སངས་རྒྱས་པའི་སྤྱོད་པ་དང་འཚེ་བ་མེད་པ་ཟེར་བ་འདི། གཞན་ལ་དེ་ནི་གནོད་མི་སྐྱེལ་བ་དང་གཞན་ལ་ཕན་བཏགས་པ། ད་དེའི་རྣམ་པ་གཉིས་ཀྱི་ནང་སུ་བསྡུས་ཡོང་སྟེ། གཞན་ལ་གནོད་མི་སྐྱེལ་བའི་ཁ་ཕྱོགས་དེ་ཐེག་པ་དམན་པ་ཉན་ཐོས་ཀྱི་ལམ་ལ་བརྟེན་ནས་བསྟན་རྒྱུན་དུ་མ་སྒྲུབ་ལུགས་ཀྱི་ཕྱི་ལུས་ངག་གི་ཀུན་སྤྱོད་ཀྱི་སྟེང་ནས་ཁ་ཕྱོགས་འདི་གཞན་ལ་གནོད་མི་སྐྱེལ་བའི་ཁ་ཕྱོགས་འདི་རེད་བསམ་གི། འདི་ལ་དཔེར་ན་ང་ཅག་གི་འདི་གི་སོ་ཐར་གྱི་སྡོམ་པ་རང་རྒྱུད་ལ་བླངས་ནས། ད་ཁོར་བསྟན་རྒྱུན་དུ་མ་སྒྲུབ་སྟངས་ཀྱི་རབ་བྱུང་ཕོ་མོ་གི་སྡེ་ཚན་དང་ནི་དེ་གི་རྣམ་པ་གཉིས་ཡོད་བསམ་གི། འདི་ལྟ་བུའི་བསམ་བློ་བཏང་ཁ་ཆེ་ད་ནི་གཙོ་བོ་འདི་གི་ད་རིག་པའི་གཞུང་ལུགས་དེ་ལ་བརྟེན་ནས་གི་ཕྱི་ལུས་ངག་གི་ཁ་ཕྱོགས་དེ་རབ་ཏུ་བྱུང་བའི་གི་ད་འདུལ་བའི་གི་གཞུང་ནས་བཤད་པའི་གི་ལུས་ངག་གི་ཁ་ཕྱོགས་འདི་རེད་བསམ་གི། འདི་དང་པོ་ང་ཅག་གི་དེ་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་སྐབས་སུ། དེ་ནས་མིང་བརྗེས། གོས་བརྗེས། སེམས་བརྗེས། བརྗེ་བ་རྣམ་པ་གསུམ་གྱི་སྒོ་ནས་ཁོར་གི་དེ་ཁས་བླངས་དམ་བཅས། དེ་བྱས་ནས་ཚོགས་པ་འདིའི་ནང་ཞུགས་ཚར་ཏེ། ཀུན་སྤྱོད་དེ་ལ་བརྟེན་པའི་འགན་ཁུར་དེ་ངེས་པར་དུ་འཁུར་དགོས་བསམ་གི། ད་ངས་ཁ་ཐང་གི་གཏམ་ཞིག་ཁ་བྱང་དེ་ལ་ཁ་ཕྱོགས་དང་འགན་ཁུར་ཟེར་གོ་ནོ་དེ་རབ་ཏུ་བྱུང་བའི་གོས་དེ་གོན་ནས་རབ་ཏུ་བྱུང་བའི་འགན་མ་ཁུར་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་བསམ་གི། དེའི་ཕྱིར་ན་དཔེར་ན་ང་ཅག་གི་རབ་ཏུ་བྱུང་བའི་གི་ཕྱི་ལུས་ངག་གི་འདི་ཀུན་སྤྱོད་གི་དང་དེ་གི་བྱིས་པ་ཟེར་དུ་ཅི་ཡོད་ནོ་འདི། ཡང་ན་གཞན་ལ་ཞེ་སྡང་སྐྱེ་བའི་གི་སྒོ་ནས་ལས་ངན་བསགས་གི་གཞན་གནོད་སྐྱེལ་བཏང་ནོ་དེའི་གནོད་པ་དང་འགོག་པའི་ཆེད་དུ་ལུས་ངག་གི་སྟེང་བཅོས་པ་བྱེད་རྒྱུ། ཡང་ན་གཞན་གྱི་རྒྱུད་ལ་ཉོན་མོངས་པ་ཆགས་པ་ལྟ་བུ་སྐྱེ་བའི་དེའི་ཆགས་པ་སེམས་དེ་ལ་བརྟེན་ནས་ལས་ངན་པ་རེ་བསགས་གི་ཡང་ངན་སོང་གི་གནས་སུ་སྐྱེ་ཡི། དེ་གི་དེ་ཡི་དང་དུ་དེ་ལྟ་བུའི་གི་དཔེར་ན་གཞན་གྱི་རྒྱུད་ལ་ཆགས་པ་མི་སྐྱེ་བའི་ཐབས། གཞན་གྱི་རྒྱུད་ལ་སྡང་བ་མི་སྐྱེ་བའི་ཐབས། གཞན་གྱི་རྒྱུད་ལ་མ་འདོད་པ་དང་ལོག་པར་ལྟ་བ་སོགས་མི་སྐྱེ་བའི་ཐབས་སུ་ཕྱི་ལུས་ངག་གི་སྟེང་དུ་བཅོས་པ་དེ་བྱས་ཏེ་བསམ་གི། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་མུ་སྟེགས་པ་རྣམས་ཀྱིས་འཕྱ་བ་ནི་ང་རང་ཚོའི་ཡིད་ཅེས་གསུངས་གོ་ནོ། སངས་རྒྱས་བཅོམ་ལྡན་འདས་བསྟོད་ན་དགའ་ལ་སྨད་ན་མི་དགའ་བ་ཡི་གི་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་སོང་ད་དེ་གཞན་ཕ་རོལ་པོ་གི་འུ་ཅག་ངན་པ་འཛིན་ནོ་དེ་དེ་སེམས་ཕམ་གི་སྡུག་གི་ནི་དང་ཕྱིན་ཆད་དེའི་བྱ་བ་དེ་མ་རྩི་འཛིན་ནི་མ་རེད་བསམ་གི། དེ་ན་ཆི་རེད་ཟེར་དུས་འཕྱ་ས་བོ་རང་ཅང་སྡུག་བཏང་རྒྱུ་མེད་ན་ཡང་འཕྱ་མཁན་གྱི་གང་ཟག་གི་རྒྱུད་ལ་དེ་ལ་བརྟེན་ནས་གི་མ་འདོད་པ་ཟིག་སྐྱེ། མ་འདོད་པ་དེ་ཀུན་ནས་བསླངས་ད་དེ་ལས་ངན་པ་ཟིག་བསགས། ལས་ངན་པ་དེ་བསགས་ད་དེ་དེ་ངན་སོང་མུ་མཐའ་མེད་པའི་གནས་སུ་འཁྱམས་པའི་གི་སྡུག་བསྔལ་ཟིག་ཏུ་སྐྱེ་འོང་དུས་དེ་ཡིད་གི་དེ་སེམས་ཕམ་གི། གཞན་ལ་ཕན་མ་ཐོགས་ན་གནོད་སྐྱེལ་མི་ཉན་གི། དེ་ལ་གནོད་སྐྱེལ་བ་ནི་རང་ཅག་རྣམས་ཡིད་དེ་དང་ཕྱིན་ཆད་ཀྱི་རང་གི་ལུས་ངག་གི་ཀུན་སྤྱོད་འདི་བདག་གིས་རྒྱལ་ཁ་སོང་ད་དེ་དེའི་འགན་ཁུར་དེ་དྲན་ནི་རེད། དེ་བསམ་གི། ང་ཚོ་ཅིག་ཆུང་ཆུང་གི་ཐ་ཚོ་དགེ་རྒན་རྣམ་པས་ཀྱང་ནམ་རྒྱུན་བཀའ་སློབ་གི་ཁྲོད་དུ་དེ་གསུང་རྒྱུ་རེད། རང་རང་སོ་སོ་གི་ལུས་ངག་གི་ཀུན་སྤྱོད་འདི་གཙོ་བོ་ཡུལ་དང་བསྟུན་དགོས་ནོ། སེམས་འདི་ཆོས་དང་བསྟུན་དགོས་ནོ། སྐད་ཆ་འདི་གྲོགས་དང་བསྟུན་དགོས་ནོ། དུ་གསུངས་ད་དུ་ནམ་རྒྱུན་བསྟུན་དགོས་པ་དུ་གསུངས་ད་དུ་གསུང་གི་འདུག་དེ་ལྟར་བསྟུན་དགོས་པའི་རྒྱུ་མཚན་ཡང་འུ་ཚུགས་དེ་རེད། དེའི་ཕྱིར་ན་འུ་ཅག་གི་ད་རིག་པའི་གཞུང་ལུགས་དེ་ལ་བརྟེན་པའི་གི་ཕྱི་ལུས་ངག་གི་ཀུན་སྤྱོད་དེའི་སྟེང་ན་གཞན་ལ་གནོད་མི་བྱ་བའི་ཀུན་སྤྱོད་ཟིག་དང་གཞན་ལ་ཕན་བཏགས་པའི་ཀུན་སྤྱོད་རྣམ་པ་གཉིས་ཡོད་དེ། གཞན་ལ་གནོད་མི་བྱ་བའི་ཀུན་སྤྱོད་དེ་རེད་བསམ་གི། དེའི་ཕྱིར་ན་འུ་ཅག་གི་དེ་རིང་ཁ་སང་ང་ཅག་གི་དེ་ནས་རབ་ཏུ་བྱུང་བའི་གོས་ནི་ན་བཟའ་གསོལ་དུ་ཡོད་ནི། སེམས་མ་ནི་རབ་ཏུ་བྱུང་བའི་བསམ་པ་དེ་རྒྱུད་དུ་སྐྱེ་ཐུབ་མེད་ནི། འོ་ཡ། སེམས་མ་རབ་ཏུ་བྱུང་བའི་བསམ་པ་དེ་རྒྱུད་དུ་སྐྱེ་མེད་ནི་མི་ཚད་གི། གཞན་ན་ཁྱོད་ཀྱི་འགན་མི་ཁུར་ནི། གཞན་གྱི་རྒྱུད་ན་དད་ལོག་སྐྱེ་ན་སྐྱེ་མ་སྐྱེ་མེད། ལོག་ལྟ་སྐྱེ་ན་སྐྱེ་མ་སྐྱེ་མེད། འོ་ཡ། ངའི་ཀུན་སྤྱོད་འདི་ལ་བརྟེན་ནས་རབ་བྱུང་སྤྱི་ལ་སྐུར་བ་བཏབ་ན་བཏབ་མ་བཏབ་མེད། ངའི་ཀུན་སྤྱོད་འདི་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་སྤྱི་ལ་རྨ་འབྱིན་ན་འབྱིན་མ་འབྱིན་མེད་བསམ་ནས་གི་ཕ་མ་འདང་མི་རྒྱག་སེམས་ཅན་འདང་མི་རྒྱག་བསྟན་པ་འདང་མི་རྒྱག་མི་རིགས་འདང་མི་རྒྱག་རིག་གནས་འདང་མི་རྒྱག་རང་གི་སྒྲུབ་ཁ་ལོ་ཚོད་འོག་ཏུ་སྒྲུབ། རང་གི་དོ་རྩ་བ་ཚར་དེ་དེ་གོན་ཁ་ལོ་ཚོད་འོག་ཏུ་གོན། དེ་དུ་རུ་ཡིན་ན་ཧ་ཅང་གི་དེ་རིང་ཁ་སང་སྤྱིར་ན་སངས་རྒྱས་ཀྱི་བསྟན་པ་ལ་རྨ་འབྱིན་རེད། ལྷག་པར་དེ་རིང་ཁ་སང་སེམས་ཀྱི་ལྟ་བ་དང་ནི་རྟོགས་པ་སོགས་ཕྱིའི་རྟགས་ལ་བརྟེན་ནས་དཔོག་ཐུབ་ནི་ཟིག་ཧ་ཅང་གི་དཀའ་མོ་རེད་འདུག་ནི། དེ་ན་སངས་རྒྱས་ཀྱི་བསྟན་པ་འདི་ཞིབ་འཇུག་ཡེད་ནི་དེ་མང་ཆེ་བ་སངས་རྒྱས་ཀྱི་བསྟན་པ་འདི་སྐྱོན་ཟིག་རིག་ཐུབ་པ་ཐུབ་ན་ལྟ་ནས་ཞིབ་འཇུག་ཡེད་ནི་མ་གཏོགས་པའི་ཡོན་ཏན་ཟིག་ཨེ་མཐོང་ལྟ་ནས་ཞིབ་འཇུག་ཡེད་ནི་དེ་ཧ་ཅང་གི་དཀོན་པོ་རེད་འདུག་རེད། སངས་རྒྱས་ཀྱི་བསྟན་པ་འདི་དུ་འཛིན་སྐྱོང་སྤེལ་གསུམ་བྱེད་པའི་དགེ་འདུན་གྱི་སྡེ་དང་དེའི་རིག་གཞུང་དང་བཅས་པ་ལ་འཛིན་སྐྱོང་སྤེལ་གསུམ་བྱེད་པའི་མི་རིགས་གང་ཅན་པོ་ཡིན་ན་དེའི་དཔེར་ན་ང་ཅག་གི་ཅིག་སྐྱོན་ཟིག་དང་ནི་སངས་རྒྱས་ཀྱི་བསྟན་པའི་སྐྱོན་ཟིག་དང་། འོ་ཡ། ནང་དོན་གྱི་རིག་གཞུང་གི་སྐྱོན་ཟིག་དེ་མོ་ཟིག་ཨེ་མཐོང་བསམ་གྱི་སྐྱོན་གྱི་ངོས་ནས་བརྟག་གི་ཡོང་ན་འདི་དག་གིས་ནང་གི་ལྟ་བའི་གི་དཔེར་ན་ང་ཅག་གི་དེ་གི་སྐྱོན་དང་ཡོན་ཏན་གྱི་དགེ་མཚན་དང་ཉེས་སྐྱོན་མཐོང་བའི་གི་མིག་མེད་ནི། རིག་པ་མེད་ནི། རྣམ་ཤེས་མེད་ནི། ཕྱིའི་ཀུན་སྤྱོད་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་གི་ཉེས་སྐྱོན་འདི་ཁུར་གི་ཚོད་འཇོག་ཡེད་གི་ཡོད་ནི་གི་སྐྱེ་བོ་མང་བོ་ཟིག་གི། ད་ང་རང་ཚོ་དཔེར་ན་ང་ཅག་གི་སྤྱོད་པ་ཆ་ལ་ཆོད་ལས་ཕྱིའི་ཀུན་སྤྱོད་གི་སྟེང་ནས་དེ་མོ་ཡོད་ནོ་དེ་གི་ཧ་ཅང་གི་དབུ་འཕང་ཡོད་པ་གནོད་ཟིག་རྒྱག་གི་འདུག་དེའི་ཕྱིར་ན་ངས་དེ་རིང་འདི་ནས་བཤད་རྒྱུ་དེ་སར་སྡོམ་འདྲ་ཟིག་བརྒྱབ་ན། ད་དེའི་ལྟ་བུའི་ཁ་ཕྱོགས་མ་ནོར་བ་ཟིག་ཏུ་ཁྱེར་དགོས་ན་ཆི་དགོས། ནང་པ་སངས་རྒྱས་པའི་ཉམས་ལེན་གྱི་འགག་དོན་ཆེ་ཤོས་དེ་གང་རེད། བདེན་པ་བཞི་རེད། བདེན་པ་བཞི་ལ་བརྟེན་ནས་དཔེར་ན་ང་ཅག་གི་རྒྱུ་ཀུན་འབྱུང་བདེན་པ། དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པ་འབྱུང་ཚུལ། འབྲས་བུ་སྡུག་བསྔལ་བདེན་པ་འདི་གཏན་དུ་བྲལ་བའི་བྲལ་བ་འགོག་པའི་བདེན་པ་ཟིག་ཏུ་ཐོབ་དགོས་ན་རྒྱུ་ཀུན་འབྱུང་གི་ལས་ཉོན་མོངས་གཉིས་ཀྱི་ནང་ནས་རྩ་བ་དེ་ཐོག་མའི་རྒྱུ་མ་རིག་པ། དེ་དང་འཛིན་སྟངས་དངོས་སུ་འགལ་བའི་ཆོས་རྣམས་ཀྱི་གནས་ལུགས་རྟོགས་པའི་གི་ལྟ་བ་དེ་རང་རྒྱུད་ལ་སྐྱེས། སྐྱེས་པ་དེ་ཡང་ནས་ཡང་དུ་གོམས་པའི་སྟབས་ཀྱིས་གོམས་པ་མཐར་ཕྱིན་པ་ཟིག་གི་འབྲས་བུ་གཏན་གྱི་བདེ་བ་ཐར་པ་ལྟ་བུ་ཟིག་ཏུ་སྒྲུབ་དགོས་ན། ད་ལས་འབྲས་ཀྱི་རྟེན་གང་རེད། སྐྱེ་བ་སྔ་ཕྱི། དེ་ཐམས་ཅད་འོ་ཐོག་གི་ཨུ་ཚུགས་དང་རྨོངས་འདུག་གི་སྒོ་ནས་འཛིན་རྒྱུ་མེད་པ། རྣམ་དཔྱོད་དང་དཔེར་ན་ང་ཅག་གི་དག་གི་དཔྱད་པ། རྣམ་དཔྱོད་ལ་བརྟེན་པའི་གི་དཔྱད་པ་དང་སྒྲུབ་པའི་སྒོ་ནས་གི་འཛིན་སྐྱོང་སྤེལ་གསུམ་བྱེད་དགོས་དུས། ཆེས་མཐར་གཏུགས་ན་རབ་བྱུང་ཡིན་ན་ཆོག་གི། རབ་བྱུང་གི་སྡེ་བཙུན་པ་ཡིན་ན་ཆོག་གི། བཙུན་མ་ཡིན་ན་ཆོག་གི། ཡང་ན་ང་ཅག་གི་དེ་ནས་གི་སྔགས་པ་ཡིན་ན་ཆོག་གི། རང་སྔགས་བ་ཡང་གཉིས་ཀྱི་གང་དང་གང་ཡིན་ན། མ་ཚད་དེ་གི་རང་སྔགས་གཉིས་ཀྱི་གང་གི་ཡང་དེ་ཙམ་མ་གཏོགས་པའི་སྐོར་གྱི་ནང་པ་སངས་རྒྱས་པའི་བསྟན་པའི་སྒོ་ཙམ་ཞུགས་པའི་གི་ཁྱིམ་པ་ཕོ་མོ་ཡིན་ན་ཆོག་གི། གང་ཅན་པོ་ཡིན་ན་རང་གི་ཁ་ཕྱོགས་འདི། འོ་ཡ། དེ་གི་གཏན་གྱི་འདུན་མ་སྒྲུབ་པ་ལ་ཁ་ཕྱོགས་ཏེ། གཏན་གྱི་འདུན་མ་སྒྲུབ་ལུགས་དེ་ལ་སྟོན་པ་བཀའ་དྲིན་ཅན་དེ་ལ་སོགས་པའི་གི་ང་ཅག་གི་དེ་གི་སུ་ཅན་པོ་ཡིན་ན་གསུངས་དང་ནོ། ལས་འབྲས་ཀྱི་རྟེན་སྐྱེ་བ་སྔ་ཕྱི་དེ། དེའི་གི་དཔེར་ན་ཉམས་ལེན་གྱི་འགག་དམ་ཆེན་པོ་བདེན་བཞིའི་བླང་དོར། བདེན་བཞིའི་བླང་དོར་ལ་བརྟེན་ནས་གཏན་གྱི་འདུན་མ་སྒྲུབ་ལུགས་ཡོང་དུས། དེ་ཚུལ་ཇི་ལྟ་བ་བཞིན་དུ་སྟོན་པའི་གི་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་དེའི་ཇི་ལྟར་བསྟན་པའི་གི་ལམ་ཉམས་ལེན་གྱི་རིམ་པ་དེ་རང་རྒྱུད་ལ་སྦྱར་ཚུལ་གྱི་དཔེར་ན་ང་ཅག་གི་སྒྲུབ་རོགས་ཀྱི་ཆོས་མཐུན་གྱི་གྲོགས་པོ་འདི་ཐམས་ཅད་པོ་དེ་ཁ་ཕྱོགས་མ་ནོར་བ་ཟིག་ཏུ་ཤེས་དགོས་ན་རྩ་བ་གང་ཐུག་གོ། སློབ་སྦྱོང་ཐུག་གོ། སློབ་སྦྱོང་ཐུག་གོ། ཕྱི་ལ་རེད་ཟེར་དུས་རྨོངས་དད་དང་ཨུ་ཚུགས་ཀྱི་སྒོ་ནས་འུ་ཅག་གི་བསྟན་པ་འདི་འཛིན་ལུགས་མེད་ནི་ཟིག་རེད་འདུག། རིགས་པའི་གཞུང་ལུགས་ལ་བརྟེན་པའི་གི་ཁ་ཕྱོགས་ཟིག་དང་། རིགས་པའི་གཞུང་ལུགས་ལ་བརྟེན་ནས་གི་ཀུན་སྤྱོད་ཀྱི་ཁ་ཕྱོགས་ཟིག་དང་རྣམ་པ་གཉིས་ཡོད་དེ། འདིའི་ཁ་ཕྱོགས་ལྟར་ལམ་ཟིག་ག་ཞུགས་ད་དེ་ལམ་ཁ་འདི་ལ་འགན་ཁུར་ཟིག་ཏུ་མི་བུ་རང་རང་སོ་སོ་གི་རྒྱུད་དུ་ལེན་དགོས་ན། ཁ་ཕྱོགས་འདི་མ་ནོར་བ་ཟིག་ཤེས་དགོས། ཁ་ཕྱོགས་འདི་མ་ནོར་བ་ཟིག་ཤེས་པར་བྱེད་པ་ལ་ངེས་པར་དུ་ང་ཅག་གི་དེ་གི་རིགས་ལམ་དྲི་མ་མེད་པ་ཟིག་གི་སྒོ་ནས་གཏན་ལ་ཕེབས་དགོས། དེའི་རིགས་ལམ་དྲི་མ་མེད་པ་ཟིག་གི་སྒོ་ནས་གཏན་ལ་འབེབས་ཚུལ་དུ་ཤེས་པ་ལ་ངེས་པར་དུ་མེད་ཐབས་མེད་པ་དེ་སློབ་སྦྱོང་རེད་འདུག། དེའི་ཕྱིར་ན་ང་ཅག་རབ་བྱུང་བཙུན་པའི་སྡེ་ཡིན་ན་ཆེས་གལ་ཆེ་བ་སློབ་སྦྱོང་རེད་དོ། བཙུན་མའི་སྡེ་ཡིན་ན་ཆེས་གལ་ཆེ་བ་སློབ་སྦྱོང་རེད་དོ། སྔགས་པ་ཡིན་ན་ཆེས་གལ་ཆེ་བ་དེ་སློབ་སྦྱོང་རེད་དོ། དེའི་རྒྱུ་མཚན་འོ་ཟིག་དེར་སྐྱེ་བ་སྔ་ཕྱི་གཏན་ལ་འབེབས་དགོས་ན་རིགས་པའི་སྒོ་ནས་གཏན་ལ་འབེབས་དགོས་གི། དེ་ལ་བརྟེན་ནས་ང་ཅག་གི་དེ་གི་བདེན་བཞིའི་གནས་ལུགས་གཏན་ལ་འབེབས་དགོས་ན་རིགས་པའི་ནང་གཏན་ལ་འབེབས་དགོས། སྐྱེ་བ་སྔ་ཕྱི་དེ་ལས་འབྲས་ཀྱི་སྟེང་ནས་ཡིན་ན་བསྟན་པ་ལས་འབྲས་ཀྱི་རྣམ་གཞག་གཏན་ལ་འབེབས་དགོས་ན་ནི་སློབ་སྦྱོང་ལ་ཐུག་འདུག། དེའི་ཕྱིར་ན་ད་མདོར་ན་ངས་དུས་ཚོད་ཚང་སོང་ས་རེད། མང་བོ་ཟིག་ཞུ་གི་མི་འདུག། ངས་ཞུ་རྒྱུ་འདུག་བ་དེ་སར་སྡོམ་རྒྱག་ན་ཆི་རེད་ཟེར་དུས། སྟོན་པ་བཀའ་དྲིན་ཅན་གྱིས་གཏན་ལ་ཕབ་པའི་གི་ལས་འབྲས་ཀྱི་རྟེན་སྐྱེ་བ་སྔ་ཕྱི་དང་། བསྟན་པ་ལས་འབྲས་ཀྱི་རྣམ་གཞག་དེ་ཁོང་དུ་ཆུད་པའི་སྒོ་ནས་གཏན་གྱི་འདུན་མ་སྒྲུབ་ལུགས་ཀྱི་ཁ་ཕྱོགས་འདི་མ་ནོར་བ་ཟིག་གི་སྟེང་ནས། ཁ་ཕྱོགས་དེ་ལ་བརྟེན་ནས་གི་གཏན་གྱི་འདུན་མ་སྒྲུབ་ལུགས་ཀྱི་འགན་ཁུར་དུ་མི་བུ་རང་རང་སོ་སོས་འགན་འཁུར་དགོས། དེའི་འགན་ཁུར་དུ་ཡོད་པའི་སྟེང་ནས་བསྟན་པ་ལ་འགན་ཁུར་ལེན་རྒྱུ། འོ་ཡང་ང་ཅག་གི་སེམས་ཅན་ལ་འགན་ཁུར་ལེན་རྒྱུ། མི་བུ་རང་རང་ལ་འགན་ཁུར་ལེན་རྒྱུ། དེའི་ཕྱིར་ན་གཞན་ལ་ཕན་འདོགས་པ་ཟིག་གི་འགན་ཁུར་མ་ཐུབ་ན་ཡང་གཞན་ལ་གནོད་མི་སྐྱེལ་བ་ཟིག་གི་འགན་འཁྲི་དེ་རང་རང་སོ་སོ་གི་ངེས་པར་དུ་ཕྲག་ཏུ་འཁུར་དགོས་འདུག། འདི་འུ་ཚོ་དེར་ཚིག་ཟིག་གི་ངོ་མ་གཏོགས་བན་དེ་དང་བོན་པོ་ཟེར་ནས་བསམ་བློ་བཏང་ན། བོན་པོ་བསམ་བློ་བཏང་ན་ཡང་འདི་རེད། སྐྱེ་བ་སྔ་ཕྱི་དེའི་བསྟན་པ་ལས་འབྲས་ཀྱི་རྣམ་གཞག་ལ་བརྟེན་ནས་གཏན་གྱི་འདུན་མ་སྒྲུབ་ལུགས་ཀྱི་ཁ་ཕྱོགས་འདི་རེད། འདིའི་རྣམ་གཞག་སྟོན་པ་བོ་དེ་སྟོན་པ་གཤེན་རབ་མི་བོ་ཆེ་དང་། བན་དེ་གི་ཁ་ཕྱོགས་སྟོན་པ་བོ་སྟོན་པ་མཉམ་མེད་ཤཱཀྱ་ཐུབ་པ་དེ་ཡིན་ནོ་མ་གཏོགས་ཀྱི། རིགས་པའི་གཞུང་ལུགས་ཀྱི་སྒོ་ནས་ནི་ང་ཅག་གི་དེ་གི་ཁ་ཕྱོགས་འདི་གཏན་ལ་འབེབས་དགོས་ནོ་ད། དེ་ལ་བརྟེན་པའི་གི་ཀུན་སྤྱོད་ཀྱི་ཁ་ཕྱོགས་འདི་ང་ཅག་གི་དེ་ནས་ལག་ལེན་དུ་བསྟར་དགོས་ནོ་ད། དེ་ལ་བརྟེན་ནས་བསྟན་པ་འགྲོ་བ་མི་རིགས་དང་བཅས་པ་དེ་འགན་འཁུར་དགོས་ནོ་ད། ཆེས་འགན་འཁུར་གྱི་མ་མཐའ་ཡང་འགྲོ་ན་ཕན་མ་ཐོགས་ན་གནོད་མི་སྐྱེལ་བའི་འགན་འཁྲི་ཟིག་དེ་རང་རང་གིས་ལེན་དགོས་ནོ་དེ་ང་རང་ཚོ་ཚང་མའི་ཕྲག་ཏུ་བབས་པའི་འོས་འགན་ཟིག་རེད་བསམ་གྱི་འདུག་ཟེར། དེའི་ཕྱིར་འོ་ད་མདོར་བསྡུས་ཙམ་དུ་བྱས་ན་དེ་ཡིན། ཞུ་ནས་བཤད་ཐུབ་འདྲ་ཡོད་ན་དགོངས་དག་ཞུ་ནི་ཡིན། བཀྲ་ཤིས་བདེ་ལེགས།